ཨ་ནི་ང་ལྡི་ལི་སླེབས་པ་དང་ར། ཕེ་ཤལ་བཏང་ག་འགྲོ་ཁ་ཤས་ལ་དྭགས་སླེབས་ར་གདོང་པ་ཚང་མ་ཞེ་ན་ཚ་བོ་ཆགས་དང་། ཨ་ནི་འགྲོ་ཡིན་པ་ཨ་མ་བུ་མོ་དེ་ཡག་གྲས་འདུག་ལག་པ་ར་ལག་འཇམ་པོ་ཡག་པོ་ར། པ་ལས་པོ་ཡིན་ཊི་ག་རེ་འདུག་ལབ་ན་མོ་ལ་ར། ཌར་མ་ཊོ་ལོ་ཇི་སི་ཊི་ལབ་ད་ལྟ་སློབ་སྦྱོང་དུ་མེད་ར་ཡང་ལས་བྱེད་པ་ར་ཁྱོད་ཚོ་ལ། ཌར་མ་ཊོ་ལོ་ཇི་སི་ཊི་ལ་ད་ཤམ་གདོང་པ་རང་ག་ཅི་ཡ་པགས་པ་རང་ག་ཅི་ལས་ཨ་ཅི། ལོ་20་ཀོར་སི་བྱེད་ཚར་ཤག་ཊེ་ནིང་བྱེད་དེ་རྗེས་ལ་མོ་རང་རྒྱ་གར་ཨན་ཌར་ལ་ལས་ཀ་བྱེད་ར་མོ་རང་འདི་རེད་ཤག་དཔེ་ད་ག་ལ་ཨེགས་པི་རི་ཡན་སི་ཡག་པོ་ཡོད་རྒྱུ་ཅིག་ལོ་20་བྱེད་ཚར་ཤག་ཨ་ནི་ད་ད་ལྟ་བོད་པ་ག་ཅིག་དེ་ལ་བཙུགས་ནས་ར་ཟླ་བ་བཞི་མ་ཞིག་འགྲོ་མི་འདུག་ངས་བསམ་ཟེར་ར། དངོས་གནས་ཁོ་རང་ཡག་པོ་བྱེད་ཀྱི་དེ་ཡག་པོ་བྱེད་མི་དེ་ལྟ་འོ་བསམ་ཟེར། ཡག་པོ་མ་བྱེད་ད་ག་རེ་སྐད་གྲགས་བྱེད་བསམ་ཟེར་ར། བྱེད་ད་ཡིན་དེ་ལབ་མ་སོང་ད་ཡ། ང་ར་འགྲོ་ར་ཡང་སོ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 ་གཅིག་ཡོད་མི་ཡག་པོ་བྱེད་ན་ང་ཚོ་བྱེད་སྙིང་བྲོ་ད་ཡ། ཏག་ཏག་ཁོ་མོ་གི་ཡག་པོ་བྱེད་ད་ང་ད་ལྟ་ཤམ་གཙང་མ་བྱེད་ད་ད་མོ་གི་སླེབས་པ་ད་ར་གཅིག་ཁོ་རང་ཚོ་གཅིག་ལས་འདུག་དང་པོ་ང་ལ་ཌི་ཊེན་ག་ཞིག་བྱེད་བྱེད་ར་ལ་ད་སླེབས་ར་ཞེ་ན་ཚོ་བྱེད་ལ་མ་སླེབས་ར་ཨེན་ཊི་ཞེ་ན་ཚོ་སྐྲག་མི་འདུག་ལ་ཟེར་ར། ཨ་ནི་འདི་བྱེད་འོ་འདུག་ས་ག་ས། མིང་གོ་དྲི་མ་ག་རེ་ཡིན་ཅིག་གི་ད་ཌའི་མོན་ཌི་ག་རེ་ཡིན་ཅིག་ཅིག་ཅིག་ལ་ཊོ་ཊལ་ར་པི་ལིང་འདུག་རེ་དེ་པགས་པ་དང་པོ་བྱེད་ར་འོ་དེ་ཀོ་འདི་གཙང་མ་བཟོས་ལས་ད་ཡུལ་གཙང་མ་ལས་ཀ་ཡག་ག་ཅིག་ཏུ་གང་ཡོད་དོ་གོང་བའི་ཁེ་སྒོར་མོ་2500་རེ་ཅིག་རེ་ཞིག་ར། ཨ་ནི་བྱིན་ཡག་གི་སྨྱོན་པ་རེད། བ་ཤམ་པོ་ཡུལ་གཙང་མ་གཙང་མ་ཆགས་ས། ང་ར་དེ་ཡང་ཅིག་ཡོད་ར་ཡོད་དེ་ཞེ་ན་ཚོ་འདུག་མི་ཤེས། གཞན་པ་དཔེ་གཙང་མ་ཆགས་ས་ཤམ་པོ་ཡོད་ན་སྐྱིད་པོ་ཅིག་ཚོར་བ་ཡོད་ཅིག་གལ་སྲིད་ཁྱོད་རང་ཚོ་འགྲོ་མེད་ན་ཨ་ནི་འོ་དེར་རྒྱུགས་རོགས། འོ་དེ་མིང་ལ་TC སི་ཊུ་ཌི་ཡོ་རེད་ཤག་ར། ཨ་ནི་འདི་ཡོད་ང་ཚོ་ཆུ་བཞི་སྒང་དྲུག་ག་ཅིག་འདི་ཡོད། བིལ་ཌིང་ཡོད། འོ་དེ་ཐོག་ཚད་དང་པོ་ཟ་བ་དང་གཉིས་པ་ཟ་བ་དང་བསྟན་འཛིན་བེག་ཧའུ་སི་འགྲོ་ཅིག་ཡོད། འོ་དེ་ཟུར་པོ་ལ་འདུག་དེ་ཅིག་ནང་ལོགས་འགྲོ་འདུག་ད། ང་ད་མ་ཉིད་ནས་ས་བིལ་ཌིང་རྩེ་རྩེ་པོ་འགྲོ་ཡིན་པ། བྱས་ལ་མ་རང་ཅག་ལས་འདི་འོ་དེ་མཐོང་ས་ཨ་ནི་ང་ཚོ་ཡིན་པ། ཡུལ་ཡག་པོ་འདུག་ལག་པ་ཡུལ་ཡག་པོ་འདུག་བུ་མོ་དེ་ཡུལ་ཉམ་ཆུང་ཡག་པོ་འདུག་སྐད་ཆ་གལ་སྲིད་རང་ཚོ་ད་ཕེ་ཤལ་འདྲ་བོ་བྱེད་དགོས་ན་ད་སི་ཀིན་རང་ག་ཅིག་དོ་སྣང་ཡག་པོ་ད་ཆོ་མེད་མཁན་ནི་འདྲ་མི་འདྲ་ད་ཨེ་འདྲ་ཨེ་འདྲ་ཨེ་འདྲ་བྱེད་ཡ་ད་ཚང་མ་ཤེས་དགོས་རེད། So much better ར་ཨེ་འདྲ་ཅིག་ལ་རྒྱུགས་ར་ཨེགས་པི་རི་ཡན་སི་ཡོད་དོ། ཨ་ནི་ཤ་དང་སི་ཀིན་དང་ཚང་མ་ཁྱོད་རང་ཚོ་ལས་བྱོས་འདི་འདི་རེད་ཤག་འདི་འདི་རེད་ཚང་མ་ལབ་ཀྱི་རེད། ཨ་ནི་མོ་ལ་གཟི་མ་ག་རེ་ཨ་ནི་མིག་སྤུ་ག་རེ་ཐིག་ཐིག་གི་དང་མའི་ཀྲོ་བླེ་ཌིང་། ཨ་ནི་ཌི་ཊེན་ལ་དྭགས་དེ་མ་གནས་ན་ཊེན་དེ་ཚང་མ་བཟོས། ཚང་མ་དུ་དང་མོ་ལ་ལོ། ཨ་ནི་ཆུ་ཚོད་བཟོས་དེ་དུ་དང་། ཡ་ཡ་ཨ་ནི་ཚང་མ་ལོ་ཨ་ནི་ལྟ་ད་བི་ཌི་ཡོ་དེ་ག་ཨ་ནི་དེ་ནི་ཡ་ལྟ་དེ་ཅིག་ད་ང་ཚོ་དེ་རིང་བྷི་རེག་ཕ་སི་ཡོད་ར་དེ་ཟ་ག་ནི། The Big Apple། ད་མོ་ང་དེ་ཤི། མོ་ང་ཅིག་དེ་རིང་ལ་སི་ཊི་ཌེ་ར་དུ། ང་ཅག་བེ་ཅག་भले, भले, भले, पतला वाला नहीं, मोटा वाला भी नहीं, मीडियम वाला। ऐसा नहीं है। चपाती है। नॉर्मल रोटी नहीं है, घर का रोटी, बाबा का जी रोटी। मोटा वाला है। वो मोटा वाला नहीं चाहिए। इंडियन रोटी नहीं, टिबेटन रोटी। मोटा वाला बोल रहे हैं, मोटा वाला। हाँ? वो गोल वाला? वो नहीं। फिर वो है आपके पास, खाली, हम तो बोले। वो नहीं रे, खाली वो नहीं आएगा। वो तो हम तो बोले, घर, वो तो नॉर्मल रोटी है। हम तो बोले, ना, ब्रेड तो हरी हुई किस्म की ना, ब्रेड लगे तो। Tibetan bread and I'm gonna call it Tibetan bread with butter and just toasted bread, butter and toasted only. चपाती सशन चाय रहूं ना। हाँ, परांठा है ना। हाँ। ཨ་ཅག་ནག་པོ། ཡག་ག་ད། དུག་ལས་ཡག་པོ་འདུག་པ་ར་ཊ་ལ་ག་རེ་ཡོད་ར། ཨ་ཅར་ཡོད་ཡོད་དེ་ལ་མི་བྱེད། ཡ་ཡིན་ན་ཨ་ཅར། हाँ, दो परांठा। रोटी पाँच पीस हो गया, अंडा भुजिया एक हो गया, बॉयल एग एक हो गया, बटर चटनी एक हो गया, बटर टिक्की एक हो गया, और मिर्ची एक हो गया, और पाँच। सही पकड़े हैं। ད་དེ་རིང་ཨ་རི་བ་ལ་ལ་སི་ཊི་ཌེ་རག་ཡོད། དེ་རིང་ཨ་རི་བ་ལ་སྟོན་དགོས་ད། One, two, three. ང་རང་ཚོ་ཡིན་རོ། ཚེག་ལ་ག་ཞུ་ཡོད། དགོང་དག་ག་ཅིག་ཡོད་ནི། མཚན་ལ་ག་ཅིག་ཡོད་ལ་ད་མྱ་ངན་ལས་ད་མི་དེ་ཚོ་ཁོ་ནོར་ལྷ་ད་ཁོ་མིང་ནོར་ལྷ་རེད། ཨ་ཅག་གི་རོགས་པ་ལས་རེད་ག་ས་ནས་ར། ཨ་ཅག་སྙིང་རྗེ་གཅིག་པུ་ར་ཨ་ཅག་སྐྱེས་པ་ཀྲག་ཀྲག་ཡོད་ར་བརླག་འགྲོ་རེད་བསམ་ན་ཨ་མ་ཡི་ནོར་ལྷ་བཏང་ཅིག་དེ་རིང་ལ་སི་རེད་ར་སྙིང་རྗེ། དེ་རིང་མ་བྱུང་ན་དེ་ལ་ཡི་ག་ལ་ལ་སི་མོ་ཅིག་ཨ་རྗེས་ག་རང་མ་ར། ཡ་བྱུང་མ་ལོ་ང་འགྲོ་ལེ་རེད། ཁོ་ངའི་ཆང་ས་མེད། ད་ཅི་ཡོང་བདེ་སྐྱིད་གླིང་གི་ཨ་ཅག་གཉིས་སུ་སོང་ང་ད་ངོ་ཤེས་ནས་ང་ལངས་པའི་མོ་ལ་སྒུག་བསྡད་ཡོད་ཨེ་ལས། ཨ་ཅག་ཤི་ལས་ལས་ད་ང་ཚོ་བདེ་སྐྱིད་གླིང་གཅིག་པར་ད་ལས། ད་ན་མ་ལས་མེད་ད་དེ་སྒུག་ཨ་ཆང་ས་རྒྱག་བཅུག་ཨ་འདི་ཅེ་ལ། ཡ་ཡ་ཚེ་རིང་ག་ཤི། ད་ངའི་པོ་རོང་ཊ་ལ་ར་ཞོ་གཅིག་དང་ཨ་ཅག་གི་ང་སྒོ་ང་ཨུ་རི་འདི་རེད། ཁོ་བུར་ཇི་རེད། ག་ལེ་ག་ལེ། ཅ་པ་ཏི། ཞིམ་མདོག་ཁ་འདུག་ད་ཡ་ཅ་པ་ཏི། ཁ་ཤས་ཡང་ཅ་པ་ཏི་ཞིམ་མདོག་ཁ་མི་འདུག་ཡ་རྒྱ་རུ། ཡ་ཞིམ་མདོག་ཁ་བཟོས་ཤིག་ཇ་ད་ཡ་ཞིམ་མདོག་ང་ད་ཇ་ཡ་ཞིམ་མདོག་བྱུང་སོང་། ངས་པོ་རོང་ཊ་གཉིས་ལེན་འདི་ལ་ཁོ་ཨེ་འདྲ་གཉིས་ཀྱི་ལ་ཞིམ་མི་གཉིས་ཟས་རེད་བསམ་མི་ཟེར། ཅེ་སྒོ་ང་པགས་པ་ཤུགས་ཆེ། ནོར་ལྷ་ཞིམ་པོ་དེ། ཞིམ་པོ་དེ། སི་པན་འདུག་ཝ་གེ་སི་པན་ཅི་རེད། ཞིམ་མདོག་ཁ་ཅི་ཡ། ཨོ་ཀེ་ཅ་ལོ། ད་ཟ་བ་ར། སི་པེ་ཤལ་ཅིག་ག་རེ་འདུག་ལབ་ན་འདི་འདུག་གོར་ཁ་ཅཊ་ནི་ལབ་ནི་ཅིག་འདུག་ར། ད་མོ་འདྲ་མ་འདྲ་ཟེར་ད། འདི་མིང་གོར་ཁ་ཅཊ་ནི་རེད་ཤག་ར། ཊེ་སི་ཊི་ཅིག་བྱེད་ག་འདི་འདུག་འདི་མོ་ཞིག་ན་ལྟ་ཅིག་ད། ང་ལས་སི་པན་སྐྱག་སོ། རོལ་ཁོ་ར་ཡོད་མ་རེད། ང་འདི་རོལ་ཁོ་ར་ཡོད་མ་རེད། ང་རྒྱ་ག་ལ་ཟ་མ་ར་ཡོད། དེ་ངས་ཅིག་ལྟ་གོ་ག་འདྲས་འདུག་ར། ཞུ་ཟ་རེད་བསམ་སོང་། ཞུ་བ། འདི་གོར་ཁ་སི་པན་འདི་ཞིམ་པོ་འདུག་འདི་དུས་ཟན་དུ་ཡུ་ནིག་འདི་ཞིམ་པོ་འདུག་ང་རང་མཐོང་མྱོང་མེད་ལ་གོ་མྱོང་མེད་འདུག་ང་རང་ཚོ་བོད་པ་ཡོད་ན་མེད་ན་སི་པན་འདི། ཨ་ཅར་དང་རོལ་མི་འདུག་ཞོགས་སྔ་མོ་ར་ཡ་ལངས་པ་དང་གཉིད་ཚ་དང་པི་ཅ་ཏ་ཡིན་པ། སབ་ཀ་བྷའི་ཇཱན་ག་རེ་ཡིན་ཇན་བྷའི་ཇཱན་ལ་ཅི་ག་སལ་མཱན་ཁཱན་རེད། ལ་སི་ལ་པི་ཅ་ནང་ལོགས་ལྟར་རེ་ཌི་རེད། ཅི་ལ་ལ་སབ་ཀ་བྷའི་ཇཱན་ག་རེ་ཡིན་ཇན་དེ་དེ་མ་ར་རེ་ཌི་ཟེར་ན། རེ་ཌི་ནང་གི་པི་ཅ་ཇོ་ཡ་ཁོ་ཇོ། ལོ་དེ་ངོ་དེ་ཅི་ལ་ལ་པོ་སི་ཊར་ཞེས་པ་དེ་མ་ར། འོ་དེ་ཡོད་ཅི་འདུག་ཨ། ཡུ་ཊུབ་པར་དེ་ཚོ་སྤྱོད་པ་ཡོད་འདུག་ཅི་སིམ་པོ་ཟེར་ཞིག་འོ་དེ་ད་རྒྱང་ནོ། ན་གིན་ཀ་བད་ལ་ཐི་རི་ལ། ན་གིན་ཀ་བད་ལ་ཐི་རི་ལ་ད། ག་རེ་པི་ཅར་རེད་ན་ད། པི་ཅར། སའུ་ཐི་མུ་བི་འདུག་ཧི་རོ་ཞི་ན་ཚོ་རེད་འདྲ་པོ་འདུག་ལ། འདྲ་པོ་རེད་སོང་སོང་། རྒྱ་གར་ལས་ད་སའུ་ཐི་མུ་བི་ཏི་སི་ཡག་ཡོད། དེ་མོ་ཅེ་ད་འདུག་དེ་ཧི་རོ་ཞི་ན་ཚོ་རེད་ཤག་འདི་ཟ་ན་ཡོད་མེད། མང་ཅི་ཅི། ཅོ་ཟ་ནི། ཨོ་ལ་ལ་སུ་ཐུག་ས་ད། ཏག་ཏག་ཧི་རོ་བརྩོན་འགྲུས་ཐུག་ས། ཨོ་ཀེ་ཡ་བཱའི་བཱའི། འདི་ནི་དེ། མེན་རོཌ་ར་དེ། ཝང་ཏེ་ནིན་ཅི་ཁྲི་ཤི་ར་དེ། རུབ་སི་ཀའི། ད་འདི་ནི་འགྲོ་ཡ་རེད། ཆེ་ཆེ་སྒང་དུ་བིལ་ཌིང་རེད་ལ་ཚ་ཡིན་ལེ། འདི་མང་པོ་འགྲོ་འདི་ཐོག་ས་དང་པོ་ཟེར་བ་དང་། འདི་མི་འདི་ཚོ་ཧ་གོ་མ་རེད་ད། འདི་བསྟན་འཛིན་ལན་ཁྲི་དང་ད་ལྟ་སྒོ་བརྒྱབ་འདུག་ངས་བསམ་ཚུལ། འདི་བསྟན་འཛིན་ལན་ཁྲི་དང་བསྟན་འཛིན་བེག་བསྟན་འཛིན་བེག་སྐད་གྲགས་ཚོ་ཡ། བསྟན་འཛིན་བེག་གི་པ་རོ་སི་རེད་ཤི་དེ། ངས་ཁྱེད་རང་ཚོ་ཆེད་དུ་བི་ཌིའོ་བཟོ་གོ་རེད་ད་དེ། འདི་TC སི་ཊུ་ཌི་ཡོ། བསྟན་འཛིན་བེག་སླེབས་སོང་ཨ། ད་འགྲོ། ད་སླེབས་ཚར། ཨོ་ཁེ། ད་ཡང་མུ་མཐུད་ནས་འགྲོ་ཡ་མེད་རེད། འདི་TC། བིའུ་ཊི་སི་ཊུ་ཌི་ཡོ་ལ་ས་ད་དེ་གང་ཡིན་ཅི་ཀློག་ཤེས་མ་སོང་། ང་གི་སི་ལའིཌ་ཚ་བོ་དཔེ་བྱས། བཀྲ་ཤིས་བདེ་ལེགས། ད་ལྟ་ར་སྒོ་ཕྱེ་ཚར་ཟེར་ཤག་དང་པོ་ལས་ཤག་དེ་དེ། ཚུད་པ་དེ་ར་ཁོ་ཚོ་རིན་འདྲ་ཞིག་དང་པོ་དེ། ད་དེ་པེ་ཤ་ལེན་ས་རེད་ད། དུ་ཏུ། ད་དེ་དེ་ས་རེད་ཤག་དེ་ལ་ཁྱེད་རང་ཚོ་ཤོག་གུ་དེ་ཚོ་ལྟ། གོང་ཚད་དེ་ཚོ་ལྟ། ཨ་ནི་ག་རེ་ག་རེ་བྱེད་དགོས་འདུག་དེ་སྐད་བཤད། དེ་ནི། ཌའི་རེཀ་ཊི། གལ་སྲིད་གཟི་མ་ད་ལེཤ་ལིཕ་ཊིང་ལུས་ད། གཟི་མ་ཡ་ཀྱ་འགྲོ་ན་གཟི་མ་ག་རེ་ཡིན་ན་རེད། མའི་ཀྲོ་བི་ལི་ཌིང་བྱེད་ན་དེ་ལ་རེད་ད། འདི་ནང་ལོགས་ལ་ཕེ་ཤལ་འགྲོ་དང་ཡང་དེ་ཚོ་དེ་ལ་རེད། འདི་གཅིག་བར་ད་གཉིས་འདུག་ད། ཕེ་ཤལ་དང་སི་པེ་ཤལ་ཀོ་ཊོ་ས། རེ་ཀོར་ཌིང་བྱེད་དེ། གད་མོ་འགྲོ་ཤོག་ག་རེ། ཅ་ལག་ལག་ཆ་དེ་ཚོ་ཡོད་ཡག་པོ་འདུག་ར། དཔེ་ཆ་ངས་ཁྱེད་ཚོ་འགྲམ་ལ་སྟོན་པ་དེ་སྐོ། དེ་འདུག་དེ། ཨེ་འདྲ་ཞིག་ངའི་ཀོང་པོ་ཡ་དེ། ཌར་མ་ཊོ་ལོ་ཇི་སི། ཨ་ས། དེ་རིང་སེན་མོ་བི་བཟོས་ཡིན། སྐྱེ་ཚན་རྩ་ནས་སེན་མོ་བཟོས་ཡིན་པ། ང་རང་རང་གི་སེན་མོ་ག་ལ་ཀ་ལར་བྱོས་ཀྱི་འོ་དེ་བཟོས་ཡིན། སོ་ད་ཨེ་འདྲ་འགྲོ་རེད་ཤག་ལ་ར། སེར་བྱེས་མགྲོན་ཁང་ལ་འདྲི་འདུག་འོ་དེ་གི་ཨོ་པོ་ཟིཊ་ཁོ་རང་དེ་ལ། དེ་བློ་གསལ་གླིང་དགོན་པ་ག་ཅི་ར། བློ་གསལ་གླིང་། དེ་བློ་གསལ་གླིང་ལ་འདུག་ར། ཨ་ནི་དེ་ལ་ར། ཅ་ལག་དེ་ཚོ་ར། ཧང་སང་རི་ཟི་ནེ་བལ། སོ་སོ་ང་ཚང་མ་ལ་སྐོར་ར་རྒྱག་ཡིན་པ། ང་ཅ་ལག་ཅིག་ལྟ་ག་འགྲོ་ཡིན་པ་ཡ། ཚང་མ་ལ་སྐོར་ར་རྒྱག་ཡིན་ད་གོང་ལྟ་ཡ་ཅི་ཡ། འདི་ཁྱད་དུ་བས་འདི་གོང་ཆེན་པོ། ང་ཚོ་10་20་སེབ་བྱེད་ཐུབ་ན་ག་བ་ག་ས་ནས་ཨེ་ཇས་བྱས་ཡོད་ཡ། ཨ་ནི་ཨེ་ཇས་བྱེད་འདི་ལས་མ་འདི་ལ་གང་ལས་ཁྱད་དུ་ར། ཨ་ནི་དེ་ལ་ཤ་ཚ་བོ་ཅིག་ལ་བོད་བུ་ཅིག་ར། སྨན་རྩིས་ཁང་ནས་རེད་ཟེར། ཨ་ནི་ཁོ་གི་ཁོ་རང་གི་བཟོས་སྐོར་ཟ་དེ། ཨ་མ་ཁ་ཚ་ལ་ཟ་ཁོ་རང་རང་དཀའ་ལས་རྒྱག་ནས་བཟོས་སྐོར་ཟ། བོད་བུ་ཅིག་བཟོས་དུས་ང་ཚོ་སཔོར་ཊི་བྱེད་གལ་ཆེན་པོ་ར། སོ་སོ་སོ་དཀའ་ལས་རྒྱག་སྐོར་ཟ་ཕོ་གསར་དེ་ཚོ་ཨ་རག་མ་འཐུང་སྦང་མ་ཟ་གར་ཅིག་ལ་ཡ་ཅིག་ཡོད། ད་འདྲ་མ་འདྲ་མ་བྱེད་ན་དེ་འདྲ་བཟོས་དེ་ན་དཔེ་ཡག་པོ་ར། དེ་འདྲ་ལ་སཔོར་ཊི་བྱེད་དགོས་དང་། ང་ཚོ་གལ་སྲིད་ཁྱོད་རང་ཚོ་སླེབས་ན་དེ་ལ་བློ་གསལ་གླིང་ལ་བཙོང་གི་འདུག་དེ་ལ་ར། ཨ་མ་ཁ་ཚ་ལ་རེད་ཤག་ད་དེ་ཁ་ཚ་ངས་ཁྱབ་བསྒྲགས་བྱས་ཕྱིན་ཁྱོད་རང་ཚོ་མ་ན་ལི་གི་སུ་པན་ཅིག་ཡོད་རེད། སེར་པོ་ཅིག་ཕོ་བ་ལ་གནོད་གི་མ་རེད་ལབ་ཅིག་ཡོད། ད་དེ་དེ་དེ་སླེབས་འདུག་ད་དངོས་གནས་བློ་གསལ་གླིང་ལ་བཙོང་གི་འདུག་ད་དེ། ད་དུ་མ་ས་ལ་འགྲོ་ད་མ་ས་ལ་མར་ད་ལོ། ཨ་དེ་ཚོང་ཁང་ནས་འདྲེ་འདུག་ད། ཨན་ཌར་གྷ་རའུན་ཌི་རེད་འདུག་ད་ཡང་། ནས་ཨ་ཚོ་ལུག་ལྟ་དེ་ཤི། ཨ་དེ་ད་དེ། རྒན་པོ་དེ་ད། हाँ, फजल नोर्गे हैंडीक्राफ्ट। हाँ, नोर्गे हैंडीक्राफ्ट के ऑपोजिट। མི་ཉག་གངས་དཀར། ཧའུ་ས་ཏེ། ལོས་ལིང་ཤོབ། ལ་བཀྲ་ཤིས་བདེ་ལེགས། ད་ང་དེ་རིང་འདི་ལ་རོགས་པ་མཉམ་དུ་རང་ད་ཟ་ཁང་མ་ཇི་ནུ་ཊི་ལ་ཁ་ལག་ཟ་ས་མང་པོ་ད་ཡ། ད་ཁ་སང་གཅིག་ལ་འགྲོ་ཡིན། ཀ་ལང་ཀ་ལང་ག་རེ་ཡིན་ཅི་རེད་ཞེ་ན་ནི་ཊོབ་རུབ་ཊོབ་འགྲོ་རེད། ཁ་ལག་ཞིམ་པོ་ཅི་བྱུང་མ་སོང་། ཨ་ནི་ང་དེ་རིང་རང་མ་ཇི་ནུ་ཊི་ལ་ནང་ཟ་ཡིན་ནི་ང་མོ་ལ་བི་རི་ཡ་ནི་ཟ་ག་འགྲོ་ལེན་པ། མེད་ལས་མ་ཇི་ནུ་ཊི་ལ་རང་ལ་འགྲོ་གི་ལས་ས་ད་དེ་ཀོ་ཀོ་ལ་ངེད་ཅི་ལ་ཏི་ལས་ས། I don't know ཀོ་ཀོ་ལ་ངེད་དེ་ག་འདྲས་ཡོད་མེད་བསམ་སི་ར། ད་མོ་ཁྱེད་ལས་རང་ལས་བཞིན། དེ་ལ་སི་པེ་ཤལ་གཅིག་འདུག་ར། གལ་སྲིད་ཁྱོད་རང་ཚོ་སླེབས་ན། ཀོ་ཀོ་གི་ག་རེ་འདི་མིང་ལ། ཀོ་ཀོ་སི་པེ་ཤལ་ཅི་ཀེན་ལ་ཞིག་དངོས་གནས་ཧང་སང་ཡང་བྲོ་བ་ཆེན་པོ་འདུག་ར། ཨ་ནི་most of the ངེད་ཀྱི་ཅིག་སབ་སི་ཀ་རའི་བར་དང་བི་ཝར་འདི་ཚོ་ཡང་ངའི་ཁ་ལག་ལ་མང་པོ་བཤད་ག་རེ་བྱེད་ཀྱི་འདུག་དེ་ང་དྲང་པོ་བཤད་གོ་ར། མང་ཆེ་འདྲ་གོ་ར་ར། ཧང་སང་ཡང་ཆེན་པོ་འདུག་ད་ང་French fried rice, chicken fried rice བི་བྲོ་བ་བཏང་ར། ཨ་ནི་ངའི་ཕེ་ཝ་རི་ཊི་དེ་ལ་ར་ལེ་མོན་ཀོག་ལེ་མོན་ཀོག་འདུག་ར། ཨ་ནི་ང་ལེ་མོན་ཀོག་དཔེ་དགའ་པོ་ཡོད། དེ་ར་གཞན་པ་ཟ་ང་རག་གི་མི་འདུག་ད། དེ་ར་ཟ་ད་ངས་ཕྱི་ལོགས་ནས་ག་འདྲས་འདུག་དེ་ཅིག་སྟོན་ར། དང་པོ་དེ་ཟ་ཡ་ཊ་རའི་ཅིག་གམ་དུ་མ་ཟ་ནས་དེ་ཟ་འགྲོ་ད། ཨ་ནི་དེ་ལ་སི་པའི་སི་རེ་མིན་མ་འདྲ་ཅིག་མ་ཟ་ད་ལྟ་བ། གྲོགས་གམ་ད་ད་ཕ་རའི་རའི་སི་སླེབས་སོང་། ཀོག་སླེབས་སོང་། ཅི་ཀེན་དེ་སླེབས་སོང་ད་ལྟ་བ། རོགས་པ་ཟུར་དུ་བལྟ། ཡུ་ཊུབ་པར་རེད། ཡུ་ཊུབ་པར་དེ་KLL་ཝི་ལོག་དང་སྐད་ཆའི་སྒྲོལ་མ། མོ་གི་སྤུན་ཀྱག་བུ་མོ་ཆུང་བ་གཉིས་ཆ་ཡུ་ཊུབ་པར་རེད་ད། མོ་རང་ཡུ་ཊུབ་བཟོ་གི་མེད། ཨོ་ཀེ་ད་ཅི་ཀེན་དེ་འདྲ་རེད་ཞིམ་པོ་ནི་ཧང་སང་ཞིམ་པོ་འདུག་ད་ལོ། ངས་རྫུན་མ་བཤད་མེད་ད་དེ་དངོས་གནས་ཞིམ་པོ་འདུག་ཡང་ང་ཞིམ་པོ་མེད་ན་མི་འདུག་ལབ་དགོས་ཡོད་ད། ཨོ་ཀེ་ད་ངས་དེ་ཡི་ལྟ་བ་ཅིག་བྲོ་བ་ག་འདྲ་འདུག Sorry. བེས། ལས་སྟངས་མི་འདུག་དེ་ར་ད་ངས་ཅིག་ཊེ་སི་ཊི་བྱེད་དགོས། ང་ཁ་སང་ཟ་ཁང་ཅིག་ལ་ཕི་རེ་སི་རང་ངའི་ཨ་ཅག་ཁོང་ཚོ་ཡང་ང་ཞིམ་པོ་མེད་ན་ར་ད་དེང་སང་ཁྱབ་བསྒྲགས་བྱེད་ནས། ཞིམ་པོ་ཡོད་ན་ཁྱབ་བསྒྲགས་བྱེད་ཤེས་ཀྱི་ར། མི་ཚང་མ་སྙིང་རྗེ་ཟ་ནི་འདུག་ར། ཞིམ་པོ་མེད་སར་ག་ཁྱབ་བསྒྲགས། ཁ་སང་ཟ་ཁང་ཅིག་ལ་སྐད་སྐད་ཟེར་ར། ངའི་ཨ་ཅག་རྒན་པ་ཡིན། སྐད་ནི་འགྲོ་ངེས་ཀྱི་ཀ་ལང་ཀ་ལང་ག་རེ་ཡིན་གྱི་རེད། ཁ་ལག་ཚང་མ་ལ་འདི། སྨན་སྣ་མང་དྲགས་སྨན་སྣ་སྐོར། ཟ་ཐུབ་མ་སོང་ང་ད་སྤྲིན་མོ་ཅིག་དང་། ཡུ་ཊུབ་པའི་བཟོས་མེད། ཉོ་སུ་བི་ཌིའོ་གང་ག་ཌི་ལིཊ་ནས། ང་ག་རེ་གནང་བ་རེད་ཟེར་ན། ཕ་རའི་རའི་སི་ཞིམ་པོ་རེད། ཅི་ཀེན་འདི་ཡོད་ཞིམ་པོ། འོ་ན་མ། ཚང་མ་མཐོང་ས། ལག་པ་གཅིག་གིས་མོ་བལ་འཇུ་ཐུབ། ཙེ་མ་གེ་འོ་ཁྱོད་ཅིག་ཟས་ཡིན་སེམས་ཁྲལ་མ་བྱེད། ཁྱོད་ནུ་ཌལ་མི་ཟས་ཡིན་སེམས་ཁྲལ་མ་བྱེད། ཡོད་ཞིམ་མོ། གཞན་པ་གང་ཟག་མ་དེ་ག་རེ་ར་མི་འདུག་ཨ་ནི་སྐྱིད་པོ་ཅིག་ལ་ག་རེ་བྱེད་ན་དེ། རྐང་པ་ཡང་འདི་བྱས་ནས་སྐྱིད་རིམ་བྱས་ནས་རྐང་པ་ལྟ་ངན་རྐང་པ་སྙིང་རྗེ་མོ་མཐོང་སོང་། རྐང་པ་རྐྱང་ལེ་ལེ་བྱས་བསྡད་དེ་དེ། རྐྱང་ར་ག་མ་རྒྱ། ཡང་རྐུབ་བཀྱག་བྱེད་མཁན་ཡོད་འདུག་ད་ཡང་མ་གི་ལ། ཨ་ཡ་ཁ་ཤས་ཡང་རྐུབ་བཙུམ་བསྡད་ན། ནང་འགྲོ་ཚོར་བ་ལས་ན། དཔེ་སྐྱིད་མྱོང་བ་འདུག་ཟ་དེ་མིང་ལ་ཀོ་ཀོ་རེ་སི་ཊོ་རེན་ཊི། ཨ་ནི་དེ་མེན་གེ་ཊི་འདི་ནི་མ་ཁ་ཐུག་གེ་ཊི་རེད་ད། སློབ་གྲྭ་ཡོད། སློབ་གྲྭ་འགྲམ་དེ་གེ་ཊི་བྱེད་འོ་དེ་ནི་ཁ་ཐུག་ལེར་ད། བ་ལ་ཚོང་ཁང་ཡོད་རེད་གང་དུ་བྲོས་ད། ཚོང་ཁང་ནང་མ་འཛུལ་མ་ཞིག་ཁ་ལག་རག་མ་རེད་ད། Finally ཁ་ལག་ཧང་སང་ཞིམ་པོ་བྱུང་། ཀོ་ཀོ་ལ་ཡང་གོ་ག་སར་དེང་སང་འགྲོ་ལ་ཡ། ཡང་པ་ལ་སི་པོ་ཡིན་ཊི་ཅིག་ང་ཚོ་འདི་མི་འདུག་འགྲོ་ཡིན་པ་ང་ཟ་ཁང་མང་པོ་ལ་ཁ་ལག་ཟ་དེ། ང་བདུན་ཕྲག་ལྷག་དེ་རྒྱ་ལི་དེ་ལ། འདི་ལྟ་འདུག་ཨ་ཡ། འདི་ཡོ། ཚོང་ཁྲ་ལྗང་གུ་ལྗང་སེར་པིང་ཨེ་འགྲོ་ཡ། སོམ་ཅི་ཡ་མི་འདུག་མངར་མོ་འདི་གཅིག་པུ་རེད། འདི་ན་དེ། ཝིད་སོམ། ཝེ། རེད་ཟིན་པ། འདི་མི་འདུག་སོམ་མི་འདུག་མི་མང་ཆེ། སོམ་ལ་མངར་མོ་བཏུང་རྒྱུ་རེད་ཅེ། ཁོ་ཁོ་འདུག་ཁོ་མངར་བྱས་འདུག་སོ་རྒྱག་མ་དགོས་འདི་དེ་དང་མངར་མོ་དང་ཁོ་མིག་སི་རེད། སོ་ལ་ཡག་པོ་ཞིག་རེད། ཨ་ནི་བིལ་ནི། དེ་ཧང་སང་ཁེའོ། ཡང་གལ་སྲིད་ཁྱེད་རང་ཚོ་འདི་ན་སླེབས་ན། མ་གཞི་ནས་དེ་ལ་སློབ་གྲྭ་གི་གེ་ཊི་ཡོད། གྲ་སྒྲིག་བྱས་ནས་བསྡད་འདུག་ད་ཀོ་ཀོ། ཀོ་ཀོ་བ་ལ་ཚོང་ཁང་དུ་སྐྱེ་ཚ་ཡ་ཛ་ནི་མེད་ན། ཟ་ཁང་རེད་ཤག་ཨེ་དེ་ནི་རྐུབ་བཙུམ་བསྡད་ན་རེད། རྐུབ་བཀྱག་ལ་རྐང་པ་བརྐྱངས་ནས་བསྡད་ན་རེད། མི་བྱ་འདུག་ད།